རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱང་གི་ཡོད་པ་དང་། ད་ཐེངས་ཀྱི་ཆིབས་བསྒྱུར་སྐབས་སུ་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་སོགས་ཀྱི་མཛད་འཆར་ཡོད་མེད། ལྷག་པར་དུ་༸གོང་ས་མཆོག་དང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གཉིས་མཇལ་འཕྲད་གནང་གི་ཡོད་མེད་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཕེབས་ཡོད། ད་གོང་དོན་གཅོད་དེ་རིང་ད་ཁྱེད་རང་ལས་བྲེལ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ང་ཚོ་རླུང་འཕྲིན་ཁང་ངོས་ནས་བཅར་འདྲི་ཞུ་བའི་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་དང་པོ་དེ་ལ་ད་གནངས་ཉིན་ཁར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་གི་འབྱོར་གི་ཡོད་རེད། ཨ་ནི་ད་ཐེངས་ཀྱི་མཛད་འཆར་གཙོ་བོ་དེ་ག་རེ་རེད། རེད། རྡོ་ཚེ་རིང་ལགས། ཨ་ནི་ད་ཚང་མས་རོབ་མཁྱེན་གསལ། ཚང་མས་རོབ་མཁྱེན་གསལ་རེད། ཨ་ནི་ད་ལན་གྱི་ད་༸གོང་ས་མཆོག་གི་དེ་ཨ་རི་གི་ཆིབས་བསྒྱུར་གཙོ་བོ་དེ་ཨ་ནི་ད་ལྟ་སྐུའི་ཞབས་པུས་ཀྱི་སྨན་བཅོས་རང་གི་ཆེད་དུ་ཡིན་དུས། ཨ་ནི་ད་ང་ཚོའི་ངོས་ཕྱོགས་ནས་ད་ལྟའི་ཆ་ལ་ཡ་ད་ཅིག་དོན་གཅོད་ལས་ཁུངས་ལ་ཡ་ད་ལྟ་འགན་སྤྲད་བཞག་འདི་ད་ཅིག་སྐུ་ཆས་ཀྱི་རེད། ད་ག་ནང་བཞིན་ཨ་ནི་ལས་གནམ་ཐང་བཅས་དེ་ནས་སྣེ་ལེན་བྱས་ཏེ་དེ་གས་ད་ཕྱི་སྲིད་ལས་ཁུངས་ནས་དུས་རྟག་ཏུ་ང་ཚོ་ག་དུས་ཆིབས་བསྒྱུར་གནང་དགོས་ན་མཐུན་འགྱུར་སྦྱོར་དགོས་རེད། ད་ལྟའི་མུ་མཐུད་མཐུན་འགྱུར་སྦྱོར་དགོས་ཡོད་ཙང་། ད་ང་ཚོས་དེ་འབྲེལ་མཐུད་བྱས་བྱས་ད་ལན་གྱི་ཆིབས་བསྒྱུར་འདི་ག་ལ་ཐག་ཐུབ་ཀྱི་ཡིན། ག་ལ་ང་ཚོས་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན་ཅེས་དེ་ཞུ་འདོད་བྱུང་སོང་། ད་ལྟ་ང་ཚོ་སྐུ་ཚབ་དོན་གཅོད་བཀའ་མོལ་གནང་ཡ་ས་བཀའ་མོལ་གནང་སའི་ས་ཆ་དེ་ནིའུ་ཇར་སི་ནིའུ་ཇར་སི་གི་གནམ་ཐང་གི་ཉེ་འཁྲིས་ཅིག་རེད། དེ་འདྲ་ད་གོང་དོན་གཅོད་ད་འདི་ང་ད་ཐེངས་ཀྱི་དེ་ད་རྒྱལ་བ་རིན་པོ་ཆེ་པུས་མོ་སྨན་བཅོས་གནང་གི་ཡོད་པའི་སྐབས་འདི་ཅིག་མཛད་འཆར་གཞན་པ་དེ་འདྲ་ག་རེ་ག་རེ་ཡོད་ན་མེད་ན། དེ་ནས་ལྷག་པར་དུ་ང་ཚོ་བརྙན་འཕྲིན་ལྟ་མཁན་ཅིག་གིས་ཨ་ནི་ཀུན་དགའ་འོད་ཟེར་ཟེར་བ་ཅིག་གིས་འཛམ་གླིང་གི་ཨ་ནི་པུས་མོ་གི་སྨན་ཁང་ཡག་ཤོས་དེ་འཇར་པན་དང་དེ་ནས་མ་ལེ་ཤི་ཡ་དུ་བ་ཡོད་རེད། དེ་ནས་དེ་ཨ་རིའི་ག་རེ་བྱས་ནས་ཕེབས་ཀྱི་ཡོད་རེད་དེ་འདྲ་ཟེར་གྱི་འདུག་ཨ་ནི་པུས་མོ་གཤག་བཅོས་གནང་སའི་སྨན་ཁང་དེ་ག་འདྲ་ཡོད་རེད། རེད་ལ། ད་ད་ལྟ་༸གོང་ས་མཆོག་གི་ཞབས་པུས་ཀྱི་སྨན་བཅོས་གནང་ཡས་ཀྱི་ད་ལྟ་སྨན་ཁང་འདི་ཡིན་པས་ན་ད་ཅིག་གི་འཛམ་བུ་གླིང་ནང་ནས་ད་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་འདི་གོང་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཅར་འདྲི་ཅིག་ནང་ཞུས་སོང་། ད་ལྟའི་ཞབས་པུས་ག་ས་ཞབས་པུས་ཀྱི་སྨན་བཅོས་གནང་སའི་སྨན་ཁང་འདི་འཛམ་བུ་གླིང་ནང་ནས་ཡག་ཤོས་ཡིན་པ་དང་། ཨ་ནི་ད་འཕྲུལ་ཆས་ཀྱི་སྒང་ནས་གནང་བྱས་ད་ཞེ་དྲག་སྟབས་བདེ་རུ་འགྲོ་ཡོད་པ་ཅིག་དེ་ཡིན་དུས་ཨ་ནི་ད་ཁོ་ཐང་ནི་ཏན་ཏན་སྨན་ཁང་རེད། འདི་ནི་མང་པོ་ཅིག་ལ་གཟིགས་བྱས་ཐ་ན་འདི་ང་སྐུ་རག་ཆེ་ཆགས་བསྡད་ཡོད་ཅེས་ངོས་འཛིན་ཞུ་ཆོག་གི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རེད། ང་ད་ལྟ་དེ་གནམ་ཐང་གི་ཉེ་འགྲམ་དེ་སླེབས་བསྡད་ཡོད། དེ་གི་ད་ལྟ་དེ་Port Authority བྱས་ད་ཡང་ས་གནས་ཀྱི་བདེ་འཇགས་ལས་ཁུངས་ཀྱི་ཁོ་རང་ཚོ་མཉམ་དུ་ད་ལྟ་ཚོགས་འདུ་ཚོགས་ཚར་ཟིན་ཡིན། དེའི་སྐབས་ལ་ཡང་ང་རང་ཚོ་ད་རེས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་རེད། ད་ནི་དེ་ད་མི་མང་མང་པོ་ཅིག་ད་ལོ་བརྒྱད་ཙམ་རྗེས་ལ་ཡང་༸གོང་ས་མཆོག་ཨ་ནི་ད་ཨ་རི་ལ་ཆིབས་བསྒྱུར་བསྐྱང་གི་ཡོད་དུས་མི་མང་ནང་ནས་དངོས་གནས་ཅིག་ཕེབས་བསུ་ལ་བཅར་ཡས་ཀྱི་ད་ཐུགས་འདོད་ཤུགས་ཆེན་པོ་ཞེ་དྲག་ཡོད་པ་དེ་ཡིན་དུས་ད་མི་མང་མང་པོ་ཅིག་ཕེབས་ཀྱི་ཡོད་དུས་ཨ་ནི་ད་ལན་ཆ་ལ་ཡང་གཞུང་འབྲེལ་གྱི་ད་ལྟ་ཅིག་མཛད་འཆར་དེ་འདྲ་མེད་དུས་ད་ཕེབས་བསུ་ཞུ་ཡ་ལ་ཡང་མི་མང་མང་པོ་ཅིག་ཡོང་གི་ཡོད་པ་ང་ཚོས་ད་ལྟ་ནས་ཚོད་དཔག་བྱེད་ཐུབ་ཀྱི་འདུག་ཨ་ནི་དེ་ལ་དཔག་པའི་ཅིག་ཁག་ཐུབ་པོ་ཡོང་བའི་ཆེད་དུ་ཨ་ནི་༸གོང་ས་མཆོག་གི་ད་ཅིག་ཞལ་མཇལ་རག་ཡ་རྒྱང་མཇལ་རག་ཡ་གི་ང་ཚོས་འབད་བརྩོན་ཞུ་གི་ཡོད། འདི་ཡོད་དུས་ད་ལྟ་གནམ་ཐང་ཡོང་བྱས་ནི་གནམ་ཐང་གི་ཡང་འདི་ཆེད་ཀྱི་འདི་Port Authority Police Department འདི་འབྲེལ་བ་ཆགས་བསྡད་ཡོད་དུས་ད་ལྟ་འདི་ང་ཚོས་ད་དེ་འགན་འཁྱེར་མཁན་དེ་བོད་སྤྱི་མཐུན་ཚོགས་པའི་གི་ཨ་ནི་ཁོང་རྣམ་ཚོ་མི་སྣ་ཁ་ཤས་ཤིག་དང་ཨ་ནི་ད་ལྟ་དེ་ས་གནས་ཀྱི་ད་ལྟ་དེ་བདེ་འཇགས་ཀྱི་མི་སྣ་ཚོ་མཉམ་དུ་ད་འདི་ཉེ་འཁོར་ལ་ཡང་ད་ལྟ་ལྟ་སྐོར་ཞུ་བར་བ་དེ་ལ་ཕྱིན་ཏེ་གྲ་སྒྲིག་བྱེད་ཡ་ལ་ཁྱད་པར་ཡོད་དུས་འོ་དེ་འདྲ་ཞིག་ཡིན་ཟེར་གྱི་ཞུ་ཡ་ཡིན། ད་དེ་ནས་གོང་དོན་གཅོད་ད་འདི་དྲི་བ་གཅིག་དེ་ད་མིང་དེ་ལབ་ན་སྟབས་བདེ་བོ་མི་འདུག་ཡིན་ན་བོད་ནང་ནས་མི་གཅིག་གི་འབྲེལ་བ་ཅིག་ཡོང་བྱས་ཨ་ནི་པུས་མོ་གཉིས་ཆ་སྨན་བཅོས་གཤག་བཅོས་གནང་གི་ཡོད་རེད། པུས་མོ་གཅིག་རེད་ཟེར་དེ་འདྲ་བཀའ་འདྲི་ཅིག་འདུག་ཨ་ལས་ད་འདི་ཁ་སང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་བཅར་འདྲི་ཅིག་གནང་བའི་སྒང་ལ་གསལ་པོ་གསུངས་སོང་བསམ་གྱི་འདུག་ཞབས་པུས་གཡས་པ་དེ་ཡིན་པ་དེ། ཨ་ནི་ཞབས་པུས་ད་ལྟ་ད་ཅི་སྙུང་གཞི་མ་ད་ཤུགས་ཆེ་དེ་འབྱོར་བ་འདི་ཆགས་བསྡད་རེད། ཞབས་པུས་གཅིག་རང་ཆགས་བསྡད་རེད། ཨ་ནི་ཞབས་པུས་གཅིག་དེ་ད་ལྟའི་ཆ་ལ་ཨེམ་ཆི་གི་གསུང་སྟངས་ལ་ཡིན་པ་ན་འདི་སྨན་བཅོས་སངས་དྲག་ཡག་པོ་ཅིག་བྱུང་བ་ན་རང་བཞིན་གྱིས་ཨ་ནི་ཞབས་པུས་གཞན་དག་དེ་ལ་ཡ་ཅིག་ད་སྐུ་ངལ་རེད། སྙུང་གཞི་ཉུང་རུ་འགྲོ་གི་ཡོད་པའི་གི་དེ་འདྲའི་ཅིག་ཚོད་དཔག་ཅིག་ཡོད་པའི་རྣམ་པ་འདུག་དེ་ཡིན་དུས་ད་ང་ཚོས་ཚོགས་པ་ཚང་མས་ཀྱིས་ད་ཏན་ཏན་ད་ལྟ་བར་དུ་ཚང་མས་ད་ཅིག་གི་མངགས་བཞག་རྒྱུ་གི་ང་རང་ཚོ་ད་དེ་འདྲའི་ལས་ཁུངས་ནས་བོད་སྤྱི་མཐུན་ཚོགས་པ་ཚང་མ་ལ་མངགས་བྱས་ད་ལྟ་སྐུའི་ཞབས་བརྟན་གྱི་དམིགས་བསལ་གྱི་ད་ལྟ་སྨན་བླའི་གཟུངས་སྔགས་འདོན་ཡ་དེ་ད་མང་པོ་ཅིག་གིས་ད་དངོས་གནས་ཅིག་ཁུར་བླངས་ཏེ་གནང་བཞིན་པ་རེད་འདུག་ད་འདི་གལ་ཆེན་པོ་རེད། ཨ་ནི་དེ་ཡིན་དུས་ང་ཚོའི་ཞབས་པུས་ཀྱི་ད་ལྟ་སྨན་བཅོས་དེ་དངོས་གནས་ཅིག་སངས་དྲག་དང་ལམ་ལྷོང་ཡག་པོ་ཡོང་ཡས་ཀྱི་ང་ཚོ་རེ་བ་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་དེ་ནས་ཅིག་ད་ལྟ་དེ་ཞབས་པུས་ཀྱི་སྨན་བཅོས་དེ་ཅིག་ད་རོབ་ཙམ་ཅིག་བྱས་ན་བདུན་ཕྲག་ག་ཚོད་ཙམ་འགོར་ཡ་དེ་རྩིས་རྒྱག་གི་ཡོད། ཨ་ནི་དེ་དེའི་བར་དུ་དེ་ཅིག་མི་མང་ཅིག་མང་རྒྱས་ར་དེ་ནས་བཀའ་སློབ་ར་དེ་འདྲའི་མཛད་འཆར་དེ་ཡོད་ན་མེད་ན། གང་ཡིན་ཟེར་ན་ང་ཚོ་འདི་རླུང་འཕྲིན་ལྟ་མཁན་འཇམ་དབྱངས་བཤད་སྒྲུབ་ཟེར་མཁན་ཅིག་གིས་ཨ་ནི་སྐུ་བཅར་བ་ཚང་མ་ཨ་ནི་རེ་བ་ཞུ་རྒྱུ་ཅིག་མཛད་འཆར་གང་ཉུང་ཉུང་ཨ་ནི་སྐུ་ངལ་གསོ་ཡའི་དུས་ཚོད་ཅིག་གང་མང་མང་ཅིག་གོ་སྒྲིག་གནང་རོགས་གནང་ཟེར་བ་དེ་འབོད་སྐུལ་ཅིག་ཞུ་གི་འདུག་ཨ་ནི་ཅིག་ད་ཐེངས་ཀྱི་དེ་ད་དུས་ཚོད་ཅིག་གང་ལ་གང་འཚམ་འགོར་གི་རེད། དེའི་རིང་དེ་ཡང་མཛད་འཆར་འདྲ་དེ་འདྲ་ཡང་ཡོད་ན་མེད་ན། ད་ལྟའི་ཆ་ལ་ཡང་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ད་ལྟ་དེ་ཁོ་རང་ད་ལྟ་དེ་དགོངས་ཚུལ་བཏོན་གནང་མཁན་དེ་གི་མངོན་འདོད་རང་རེད། ཁོ་རང་ནས་གསལ་པོ་རེད་འདུག་ད་ལན་གྱི་སྐུ་མདུན་གྱི་ཆིབས་བསྒྱུར་འདི་སྐུའི་འཕྲོད་བཞེས་ཀྱི་ཆེད་དུ་ད་ཞབས་པུས་ཀྱི་སྨན་བཅོས་ཡིན་དུས་མཛད་འཆར་ག་ཡེ་ཁུར་ཅིག་འགྲིག་གི་ཡོད་མ་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སྨན་ཁང་འདི་ཡིན་པ་ན་འཛམ་བུ་གླིང་ནང་ནས་ད་ཅིག་ཨོར་ཐོ་པེ་ཌིག་ཞུ་གི་རེད་པ། ད་ལྟ་དེ་རུས་ཁོག་གི་ད་འདིའི་ནང་ནས་ཁྱད་ལས་པ་ད་དྲག་ཤོས་ཅིག་ཆགས་བསྡད་ཡོད་དུས་ཏན་ཏན་ད་ག་ཅེ་སྨན་བཅོས་འདི་གྲུབ་པའི་རྗེས་ལ་ཡ་ད་ཨིན་ཇི་ནང་ཞུ་ཡོད་ན་རི་ཀ་བ་རི་ཞུ་གི་རེད་པ། ད་ཏོག་ཙམ་འགོར་གྱི་ཡོད་པ་ནི་ཁྱེད་རང་ཞབས་པུས་ཀྱི་གཤག་བཅོས་ག་རེ་བྱས་ཡོད་ན་འདི་ཡོང་གི་རེད། ད་ལན་གྱི་དེ་ལ་ཡ་ང་ཚོའི་རེ་བ་ལ་ཅིག་གང་ཉུང་ཉུང་ཨ་ནི་ཅིག་སངས་དྲག་འགྲོ་ཡ་དང་ཨ་ནི་ད་ཅིག་ག་ས་གསོ་ཡས་འབྱོར་བ་འདི་རེ་བ་བྱེད་ཀྱི་ཡོད་རེད། འདིའི་སྐབས་ལ་ཏན་ཏན་མཛད་འཆར་འགྲིག་ཡོད་མ་རེད་ཅེས་ཞུ་ཡ་ཡིན། ད་ལྟ་ཡིན་མིན་ན་ཕྱི་སྲིད་ལས་ཁུངས་རེད། ད་ག་ནང་བཞིན་ཕོ་བྲང་དཀར་པོ་རེད། ང་ཚོ་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་བཀའ་འདྲི་ཞུ་གི་འདུག་སྐུ་མདུན་ལ་ཡ་བཅར་འདོད་ཡོད་པ་དང་མཇལ་ཁ་བཅར་འདོད་ཡོད་པ་དང་ད་ལྟའི་ཆ་ལ་ཡང་ང་ཚོ་གསལ་པོ་ཞུས་བཞག་ཡོད། ད་ལྟའི་གི་སྐུའི་འཕྲོད་བཞེས་བྱས་ཏེ་ཡིན་དུས་མཛད་འཆར་ག་ཡེ་ཁུར་ཅིག་ཡོད་མ་རེད། ད་ཞབས་པུས་འདི་སྨན་བཅོས་འདི་ཡག་པོ་བྱུང་། ཨ་ནི་སངས་དྲག་འགྲོ་བས་ན་ཨ་ནི་ཏན་ཏན་ཡང་དེ་འདྲའི་དེ་ག་ད་གོ་སྐབས་གཅིག་གཉིས་དེ་འདྲ་ཡོང་སྲིད་པ་རེད། ད་དེ་འདྲ་ཡིན་པ་ན་ང་ཚོ་སྔོན་ཚུད་ནས་གྲ་སྒྲིག་བྱེད་དགོས་པ་དེ་ཚོ་བྱེད་ཀྱི་ཡོད། ད་ལྟའི་ཆ་ལ་ཡ་ད་ཨེམ་ཆི་གིས་ཨ་ནི་ག་རེ་གསུང་བ་ལ་དེ་ཅིག་བཞག་ཡ་རང་རེད་མ་གཏོགས་ཨ་ནི་ད་ལྟའི་འདི་ལས་ལྟོས་པའི་ངས་ཞུ་ཚོད་ཐིག་གི་མི་འདུག་ཅེས་ཞུ་ཡ་ཡིན། ད་ལྟ་ཕོ་བྲང་རེད། ང་ཚོ་ད་ལྟ་ད་དགེ་རྒན་བཅས་ཆ་ཁྱབ་ཚང་མས་ཀྱི་ད་མ་ཚང་མས་ཏན་ཏན་ད་རང་གི་བསམ་གྱི་འདུག་ད་ལན་གྱི་དེ་ཆིབས་བསྒྱུར་འདི་ད་ཞབས་པུས་ཀྱི་སྨན་བཅོས་བྱས་ཏེ་ང་ཚོ་ཚང་མས་ཀྱི་ད་ཅིག་སྨོན་ལམ་རྒྱག་ཡ་ཡིན་ན་རེད། ད་ཅིག་དེ་འདི་བྱས་པ་འདི་གལ་ཆེན་པོ་རེད། ཨ་ནི་ཞབས་པུས་ཀྱི་ད་སྨན་བཅོས་འདི་ཡག་པོ་ཡོང་ཡ་ཚང་མས་ཀྱི་རེ་བ་ཡོད་པ་ཅིག་ང་ཚོས་ད་རང་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ད་དེ་ནས་ད་ལོ་གི་སྐུ་མདུན་གྱི་འཁྲུངས་སྐར་དེ་ཨ་རིར་འཁེལ་གྱི་འདུག་ད་འདི་ད་ཅིག་དུས་ཚོད་ར་རྒྱུན་རིང་པོ་ཅིག་གི་ནང་ནས་རྒྱལ་བ་རིན་པོ་ཆེ་ཨ་རིར་ཕེབས་པ་རེད། དེ་ནས་ད་ཅིག་བོད་པ་མང་པོ་རེད། ད་དོན་གཅོད་ཁང་དུས་ཚོད་ར་དེ་འདྲ་ད་ཡོད་ཀྱི་མ་རེད་དེ། ད་ལོ་གི་དུས་ཆེན་འདི་ཅིག་ད་རྒྱ་ཆེན་པོ་དང་ཨ་ནི་གྲ་རྒྱས་པོ་ཅིག་དེ་འདྲ་གི་ཅིག་དགོངས་པ་བཞེས་ཀྱི་ཡོད་ན། ད་དང་པོ་ཞུས་པ་ཡིན་ན་ད་གོ་སྟོན་ལོ་རྗེས་མ་འཁེལ་གྱི་ཡོད་རེད། ཨ་ནི་ད་ང་ཚོའི་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ཕྱོགས་ནས་ད་ལོའི་འཁྲུངས་སྐར་ཉིན་མོ་དེ་ཏན་ཏན་གསལ་བསྒྲགས་ཅིག་སྤེལ་ནས། ཨ་ནི་ང་ཚོའི་ངོས་ཕྱོགས་ནས་ད་དགུང་ལོ་90་ལ་ཕེབས་པའི་གི་ད་གོ་སྟོན་ལོ་གཅིག་བསྟུད་མར་ད་ཅིག་གོང་ས་མཆོག་གི་ད་ཐུགས་ཀྱི་ག་ས་ཞལ་དགོངས་ཞུས་ནས་འགྲིག་གི་འདུག་འདི་གཅིག་བོད་པ་ཙམ་མིན་པར་འཛམ་གླིང་སྤྱི་ཡོངས་ལ་ཡང་ཁྱབ་བསྒྲགས་ཡོང་ཡས་ཀྱི་ཆེད་དུ་ང་ཚོས་ད་ལས་རིམ་རེ་ཅིག་བང་སྒྲིག་གི་ཡོད་རེད། དེ་རེད། ཨ་ནི་ད་ལན་དེ་སྐུ་མདུན་ཆིབས་བསྒྱུར་གནང་བའི་སྒང་ལ་ཡ་ཨ་ནི་སྐུའི་འཁྲུངས་སྐར་འཁེལ་ཏེ་རེད། ད་ང་ཚོའི་ངོས་ཕྱོགས་ནས་ད་ལྟའི་ཆ་ལ་ཡ་ད་ཞབས་པུས་ཀྱི་སྨན་བཅོས་དེ་ཡག་པོ་ཡོང་ཡས་དང་ཨ་ནི་ད་སྐུ་གི་ད་གསོ་བའི་སྦྱོར་བ་དེ་ཡོང་བའི་སྒང་ལ་ད་ལྟ་ཕོ་བྲང་ནས་རེད། ཚང་མ་གྲ་སྒྲིག་གནང་བྱེད་ཀྱི་བྱེད་འདུག་དེ་ཡིན་དུས་དེ་ཞུ་ཡ་ཡིན། ད་ང་ཚོའི་ངོས་ཕྱོགས་ནས་ད་ལྟ་ཅིག་མཛད་སྒོ་ཆེན་པོ་དེ་གའི་དང་དེ་འདྲའི་གའི་གི་ད་ལྟ་དེ་འདྲ་དམིགས་བསལ་གང་ཡང་མེད། ཡིན་པས་ནས་ད་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ད་བོད་པ་ཡོད་ས་མང་པོ་ཅིག་གིས་དུས་རྒྱུན་དུ་གནང་ཡ་ཅིག་གནང་གི་ཡོད་རེད། དེའི་སྒང་ལ་ཡ་ད་ལན་དམིགས་བསལ་གོང་ས་མཆོག་དེ་ཡ་དེ་ཆིབས་བསྒྱུར་བསྐྱངས་ཞུ་བའི་སྐབས་ཆགས་ཀྱི་ཡོད་དུས་ས་གནས་སོ་སོ་ནས་ཏན་ཏན་དུས་རྒྱུན་དུ་ད་གོང་ས་མཆོག་གི་བཀའ་སློབ་གཞིར་བཟུང་བྱས་བྱས་ཨ་ནི་གནང་དགོས་ཡ་དེ་གི་ཏན་ཏན་གནང་གི་རེད། ང་ཚོ་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་ད་ཅིག་སྐུལ་མ་བཏབ་དགོས་ཡ་དང་དེ་འདུག་གི་ཞུ་དགོས་ཡ་དེ་ཚོ་ཞུས་དང་ཞུ་བཞིན་པ་ཡིན་ཅེས་ཞུ་ཡ་ཡིན། ད་དེ་ནས་གོང་ས་མཆོག་གིས་ཨ་ནི་ད་པུས་མོ་གཤག་བཅོས་གནང་རྗེས་ཨ་ནི་དྲག་སྐྱེད་ཡག་པོ་བྱུང་དེ་འདྲ་བྱས་པ་ཡིན་པ་ཡིན་ན་ཅིག་སྐུ་མདུན་ཝ་ཤིང་ཊོན་ལ་ཕེབས་ཡ་དང་ཡང་ན་ཅིག་སྲིད་འཛིན་བྷའི་ཌེན་ཨ་ནི་ནིའུ་ཡོག་ཡར་ཕེབས་བྱས་ཅིག་གོང་ས་མཆོག་མཇལ་འཕྲད་གནང་ཡ་དེ་འདྲ་ཅིག་མཛད་འཆར་ད་ལྟ་ཡོད་རེད་ཡོད་མ་རེད། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ཕོ་བྲང་གི་ངོས་ཕྱོགས་ནས་རེད། ད་ག་ནང་བཞིན་ང་ཚོ་བོད་མི་སྒྲིག་འཛུགས་ངོས་ཕྱོགས་ནས་ད་ནི་གལ་ཆེ་ཤོས་འདི་སྐུའི་འཕྲོད་བཞེས་ཆགས་བསྡད་ཡོད་རེད། འདི་རེད། ཨ་ནི་ད་ཡང་ཕོ་བྲང་དཀར་པོ་རེད། ད་ག་ནང་བཞིན་ད་ ཨ་རི་གི་ད་དེ་གྲོས་ཚོགས་དེ་འདྲའི་གི་ཡང་དེ་ཞུས་པ་ན་ནི་འདི་ལ་ཡང་ང་ཚོ་གཏོང་ས་ག་ཡོད་མ་རེད། འདི་རེད་མ་གཏོགས་ད་ལྟའི་ཆ་ལ་ཡང་དམིགས་བསལ་ད་དེ་ག་དེ་འདྲའི་ཆ་རྒྱུ་མེད། ད་ལ་ནི་གཙོ་བོ་ད་ལྟ་ད་ག་ཚ་སྨན་བཅོས་དེ་ཡག་པོ་ཡོང་དགོས་ཡ་དང་ཨ་ནི་གསང་བདག་ཡོང་བྱས་ད་དྲག་སྐྱེད་ཡོང་དགོས་ཡ་དེ་གཙོ་བོ་གལ་ཆེ་ཤོས་ཆགས་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ད་ཨེམ་ཆི་གིས་ག་རེ་གསུང་གི་འདུག་ཨ་ནི་གོང་ས་མཆོག་སྐུའི་འཕྲོད་བཞེས་ཀྱི་གནས་སྟངས་ལ་གཟིགས་ཀྱི་གཟིགས་ཀྱི་གནང་བྱས་ཨ་ནི་ང་ཚོ་ད་ཏན་ཏན་ཡང་བརྗིད་ཆགས་དེ་འདྲ་ཡོང་མ་སྲིད་པ་ཡང་ག་ཡེ་མ་རེད་ཞུ་ཞུ་ཡིན། ད་དེ་ནས་ཨ་རིའི་གྲོས་ཚོགས་གོང་འོག་གི་སྲིད་དོན་ཚོགས་པ་གཉིས་ཆ་གི་ཨ་རིའི་གྲོས་ཚོགས་ཀྱི་ཨ་ནི་འཐུས་མི་ཁག་ཅིག་རྡ་རམ་ས་ལ་ཕེབས་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་སྤྱི་འཐུས་དེ་འདྲ་ཚང་མ་ཨ་ནི་མཇལ་འཕྲད་གནང་བྱས་ཉི་མ་གཉིས་སུ་བསྡད་པ་རེད། ཨ་ནི་སྐབས་དེ་དུས་ཨ་ནི་སྐུ་ཚབ་དོན་གཅོད་ཁྱེད་རང་མཉམ་དུ་ཡོད་རེད་ད། ཨ་རིའི་གྲོས་ཚོགས་འཐུས་མི་ཚོ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བའི་སྐབས་དེ་རྒྱལ་བ་རིན་པོ་ཆེས་བཀའ་མོལ་གཙོ་བོ་དེ་ག་རེ་གནང་སོང་། ད་བཀའ་མོལ་གཙོ་བོ་དེ་གཅིག་བྱས་ན་བརྙན་འཕྲིན་བརྒྱུད་ནས་གཟིགས་ཡོད་ཀྱི་རེད། དུས་རྟག་ཏུ་གོང་ས་མཆོག་གིས་ད་ལྟ་ད་ཅིག་གི་འཛམ་བུ་གླིང་སྤྱི་ལ་ཕན་པའི་ད་འགྲོ་བ་མི་གཅིག་གྱུར་གྱི་ཐོག་ནས་གསུང་ཡ་གི་དུས་རྒྱུན་དུ་གསུང་ཡ་དེ་གསུང་གནང་སོང་། དེ་ག་ནང་བཞིན་ཨ་ནི་བོད་ཀྱི་ད་ཅིག་རིག་གཞུང་རེད། དེ་ང་ཚོ་བོད་པ་ཙམ་མིན་པ་ཨ་ནི་འཛམ་བུ་གླིང་སྤྱི་ལ་དམིགས་བསལ་གྱི་རྒྱ་ནག་ལ་ཡ་ཅིག་ཏན་ཏན་ཕན་གྱི་ཡོད་པ་དང་འདི་གལ་གནད་ཀྱི་སྐོར་ལ་གསུངས་སོང་། ཨ་ནི་དེ་ག་ནང་བཞིན་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ཚོ་གི་ཡང་ཁོ་རང་ཚོ་གི་ད་ལྟ་བར་དུ་བོད་དོན་ཐོག་ལ་ཡ་ད་ག་རེ་གནང་ཡོད་མེད་དེ་ག་ནང་བཞིན་མུ་མཐུད་ནས་ད་གནང་ཡས་ཀྱི་རྒྱབ་སྐྱོར་གནང་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་པ་དང་། ཨ་ནི་སྐུའི་གི་ཡང་སྲིད་ཐོག་དང་འབྲེལ་བ་བྱས་བྱས་ཏེ་དེ་འདྲའི་བཀའ་འདྲི་དེ་འདྲ་གནང་སོང་། ཨ་ནི་གོང་ས་མཆོག་གིས་དུས་རྟག་ཏུ་གསུངས་དོན་དེ་ད་ག་རང་གནང་སོང་། ད་དེ་ནས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་ཨ་ནི་བོད་དོན་ཐག་གཅོད་ཀྱི་ཨ་ནི་ད་གྲོས་ཆོད་བཞག་པ་དེ་ད་སྲིད་འཛིན་བའི་ཌེན་གྱིས་མཚན་རྟགས་སྐྱོན་ཡ་དེ་གཅིག་པོ་ལྷག་བསྡད་ཡོད་རེད། མཚན་རྟགས་སྐྱོན་པ་ཡིན་ན་རྒྱལ་ཁབ་ཀྱི་ཁྲིམས་ཆགས་ཀྱི་ཡོད་རེད། མཚན་རྟགས་མ་སྐྱོན་ན་རྒྱལ་ཁབ་ཀྱི་ཁྲིམས་དེ་ད་ཆགས་ཀྱི་ཡོད་མ་རེད། ད་ཅིག་དོན་གཅོད་ཁང་འདྲ་སྐུ་ཚབ་དོན་གཅོད་ངོས་ནས་སྲིད་འཛིན་བའི་ཌེན་གྱིས་ཨ་ནི་བོད་དོན་ཐག་གཅོད་ཀྱི་གྲོས་ཆོད་དེ་མཚན་རྟགས་ག་དུས་སུ་འགོད་ཡ་གི་ཅིག་ཚོད་དཔག་གནང་གི་ཡོད། ད་དེ་ད་ལྟའི་ཆ་ལ་ཡ་ཞུ་ཚོད་ཐིག་གི་མི་འདུག་ད་དེ་ཁོ་རང་གི་འགྲོ་སྟངས་བྱེད་དུས་ཉི་མ་ག་རེ་ལྟས་ཀྱི་འདུག་འདིའི་ནང་ལ་ཡ་མཚན་རྟགས་སྐྱོན་དགོས་ཡ་ཅིག་ད་ཡིན་མིན་ནི་ང་ཚོ་འདས་པའི་གི་ཡང་ཉམས་མྱོང་ལ་བལྟས་པ་ན་མཚམས་མཚམས་ཉི་མ་ཁ་ཤས་ནང་ལ་མཚན་རྟགས་སྐྱོན་ཡ་དེ་འདྲ་བྱུང་འདུག་མཚམས་མཚམས་ཡང་དུས་ཚོད་ཏོག་ཙམ་རྒྱུན་རིང་པོ་འགོར་ཡ་དེ་འདྲ་བྱུང་འདུག་ད་ལྟ་ཡིན་པས་ན་ཨ་ནི་ཨ་རི་སྲིད་འཛིན་གྱི་མཛད་རིམ་ལ་ནི་རེད། མཛད་འཆར་དེ་ཡང་ད་ཅིག་གི་མཛད་བྲེལ་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས་ཨ་ནི་དེ་སྲིད་འཛིན་དངོས་སུ་ཡང་ཡིག་ཚང་ནང་ཞུགས་དགོས་ཡ་གི་ཌི་སི་ལ་ཞུགས་དགོས་ཡ་གི་འདི་ཅིག་བྱས། ཨ་ནི་ཡང་ང་རང་ཚོ་གི་ཁྲིམས་འཆར་ཙམ་མ་རེད། ཨ་ནི་ཁྲིམས་འཆར་མང་པོ་ཡོད་རེད། ལས་དོན་དེ་ཡིན་དུས་ཏན་ཏན་ད་ཅིག་གི་ཕམ་ཆེ་ཆེ་མ་གཏོགས་ཏན་ཏན་མཚན་རྟགས་སྐྱོན་དགོས་རེད་བསམ་བྱས་ང་ཚོའི་འདི་ཡིད་ཆེས་བརྟན་པོ་ཡོད་ཅེས་ཞུ་ཡ་ཡིན། ད་དེ་ནས་ཅིག་བོད་དོན་ལ་ཆ་བཞག་པ་ཡིན་ན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་བོད་དོན་ཐག་གཅོད་ཀྱི་གྲོས་ཆོད་འདི་བཞག་པ་མ་ཚད། ཁེ་ན་ཌའི་ཨ་ནི་གྲོས་ཚོགས་ཁོ་ར་བོད་དོན་གྱི་གྲོས་ཆོད་ཅིག་བཞག་སོང་། ད་ག་ནང་བཞིན་གྱི་ཡོ་རོབ་མཉམ་འབྲེལ་གྱི་སྐུ་ཚབ་ཚོ་ཕྱིན་ནས་རྒྱ་ནག་ཡང་འགྲོ་བ་མིའི་ཐོབ་ཐང་ད་ག་རང་དཔེ་དེ་གྲོས་མོལ་གནང་སོང་། དེ་ནས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཁོ་ར་བོད་དོན་འདྲ་དེ་འདྲ་བོད་དོན་གྱི་སྐོར་གླེང་སློང་། ལྷག་པར་དུ་ཉེ་ཆར་ཨ་ནི་ཧྥ་རན་སི་སྲིད་འཛིན་གྱིས་ཨ་ནི་སྲིད་སྐྱོང་བ་དཔེ་མཇལ་འཕྲད་གནང་ཡ་དེ་འདྲ་བྱས་སོང་། ཅིག་ད་ལྟ་དཔེ་དེ་ཅིག་ལོ་ཁ་ཤས་ཅིག་བོད་དོན་དེ་ཅིག་འཇམ་པ་བཟོ་འདྲ་ཅིག་ད་ཡང་དཔེ་དེ་ཡང་བསྐྱར་ལངས་ཡོང་བ་བཟོ་འདྲ་ཅིག་བྱེད་ཀྱི་འདུག་འདི་ཅིག་འཆར་གཞི་དང་གོ་རིམ་ཡོད། གོ་རིམ་དང་འཆར་གཞི་ཡོད་པའི་སྒང་ནས་རེད་པས། ཅིག་རང་ངོས་ནས་བྱེད་ཀྱི་ཡོད་པ་ཅིག་རེད། ད་དེ་ཁ་སང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཅིག་གནང་བའི་སྐབས་ལ་རེད། ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་དེ་ག་རང་རེད། ཅིག་གི་གཙོ་བོའི་གི་ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་དངོས་གནས་ཅིག་གི་ཐབས་ཇུས་དང་འབྲེལ་བའི་ཐོག་ནས་ཨ་ནི་གནང་དགོས་ཡ་དེ་ཡིན་དུས། ཨ་ནི་ད་ལན་གྱི་ད་ལྟ་དེ་ད་ལན་དེ་ཨ་རིའི་གྲོས་ཚོགས་ནང་གི་ཁྲིམས་འཆར་དེ་ཡིན་ན་རེད། ཁེ་ན་ཌ་ཡི་འདི་ཡིན་པ་ན་དེ་ག་ནང་བཞིན་ཡུ་རོབ་དང་མང་པོ་ཅིག་འཆར་གཞི་བསྒྲིགས་བྱས་ད་ཅིག་གི་དོན་དག་ཅིག་རྒྱུ་མཚན་ཞིག་ཐོན་གྱི་ཡོད་པ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་གཅིག་ནི་ད་ལྟ་དེ་ཅིག་ང་རང་ཚོ་ད་ཚང་མས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དཀའ་ལས་རྒྱབ། དེ་ག་ནང་བཞིན་དུས་རྟག་ཏུ་ད་མི་གིས་དཀའ་ལས་རྒྱབ་ཡིན་ན་ཨ་ནི་ཅིག་ལྷ་ཆོས་སྐྱོང་སྲུང་མ་ཚོ་གི་གྲོགས་མཐུན་ལས་ཡོད་སུ་ཞུ་གི་ཡོད་རེད། དེ་ག་ནང་བཞིན་ཅིག་ང་ཚོས་དཀའ་ལས་རྒྱབ་ཡིན་དུས་ཏན་ཏན་ཅིག་གི་ཡང་ད་སྟབས་འགྲོ་དངོས་གནས་འགྲིག་སྟེ་ཨ་ནི་ཁ་སང་ནས་ཏན་ཏན་ཅིག་གི་གྲུབ་འབྲས་ཐོན་གྱི་འདུག་ཅེས་བྱས། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་ད་ལྟ་ཁྱེད་རང་གསུངས་ནས་རེད། ད་ངའི་གི་ད་ལྟ་དོན་གཅོད་ལས་ཁུངས་ཀྱི་ ཁྱབ་ཁོངས་དེ་ཨ་རི་དང་ཁེ་ན་ཌ་ཆགས་བསྡད་རེད། ད་ད་ལྟའི་གི་ད་ལྟ་སྟོན་དགོས་དེ་གའི་གྲུབ་འབྲས་སྟོན་དགོས་དེ་གའི་ང་ཚོ་ད་ལོ་གཅིག་གི་ཕྱེད་ཀ་གཉིས་ཙམ་ནང་ལ་དཀའ་ལས་བརྒྱབ་སྟེ་ཚོགས་འདུ་མང་པོ་ཚུགས། ཨ་ནི་ད་ག་ནང་བཞིན་ཚོགས་འདུ་ཚུགས་པ་ནང་བཞིན་ཨ་ནི་དེ་ད་སྐབས་སྐབས་ལ་ཡ་གནད་འགག་ཆེ་བའི་སྐབས་ལ་ད་ལ་ཨ་ནི་ཡང་ཅིག་གི་བོད་མི་སྒྲིག་འཛུགས་ཀྱི་ད་མཛད་གཙོ་རྣམ་པ་རེད། གཙོ་བོ་ཁོང་སྲིད་སྐྱོང་མཆོག་ཕེབས། ཨ་ནི་དེའི་སྐབས་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལ་ཨ་ནི་ཅིག་རྒྱལ་སྤྱིའི་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེ་ད་སྔོན་མ་ནས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་ཞིག་ཁོ་རང་མཉམ་དུ་ཕེབས་བྱས་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོས་དེ་ཇུས་གཏོགས་བྱེད་དགོས་ས་འགྲམ་འཚོལ་དགོས་ས་བྱས་ཅིག་ཏན་ཏན་འདི་འདྲའི་ཅིག་ཨ་ནི་གྲུབ་འབྲས་ཐོན་པ་ཅིག་རེད་ཞེས་ཞུ་ཡ་ཡིན། ཁེ་ན་ཌ་ལ་ཆ་མཚོན་ནས་ཨ་ནི་ང་ཚོས་ད་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ཕེབས། ཨ་ནི་ང་ཚོའི་གི་འདི་སྐབས་ལ་ཡ་དངོས་གནས་ཅིག་ཐབས་ཇུས་ཀྱི་ཚོགས་འདུ་ཆེན་པོ་ཚོགས་བྱས་ཨ་ནི་དེ་འདྲའི་ཅིག་གི་ད་ཨ་ནི་ཅིག་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ནང་བཞིན་གཞུང་ཁོངས་མ་ཡིན་པའི་ཚོགས་པ་ཚོ་མཉམ་རུབ་ཀྱི་ཐོག་ནས་ཤུགས་རྒྱབ་སྟེ་གྲུབ་འབྲས་ཐོན་པ་ཅིག་ལ་ཡ་ངོས་འཛིན་བྱས་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་དེ་ནས་ཁེ་ན་ཌ་གི་ཨ་རི་གི་གྲོས་ཚོགས་ཀྱི་ནང་གི་བོད་དོན་ཐག་གཅོད་ཀྱི་གྲོས་ཆོད་དེ་ད་ནང་དོན་གསལ་བོ་ཅིག་ཕྱི་ལོགས་ཡིག་ཆ་ར་དེ་ནང་རྙེད་ཀྱི་འདུག་དེ་ནས་ཁེ་ན་ཌ་གི་གྲོས་ཚོགས་ཀྱི་བོད་དོན་གྱི་ཅིག་གྲོས་ཆོད་ཅིག་བཞག་པ་དེ་ད་ནང་དོན་མང་པོ་ཅིག་ཡོད་ཀྱི་རེད་དེ། གཙོ་བོ་དེ་ག་རེ་ཆགས་ཡོད་རེད། རེད། ད་ཁེ་ན་ཌ་དང་ཨ་རི་གི་གྲོས་ཚོགས་ཀྱི་འགྲོ་སྟངས་དེ་ཏོག་ཙམ་ལོགས་ཀ་ཆགས་བསྡད་ཡོད་རེད། ད་ཁེ་ན་ཌ་དེ་སྲིད་འཛིན་གྱི་ག་ས་ཨ་རི་གི་སྲིད་འཛིན་གྱི་ལམ་ལུགས་བྱས། ཨ་ནི་ཁེ་ན་ཌ་དེ་ཆབ་སྲིད་ཀྱི་ཡང་ཚོགས་པའི་གི་ལམ་ལུགས། Parliamentary System ལབ་ཡོད་རེད། གྲོས་ཚོགས་ཀྱི། འདི་ཡིན་དུས་ཅིག་གི་ད་ཕ་གིའི་ནང་གི་ཁྲིམས་འཆར་ཡིན་ན་རེད། ཁྲིམས་ཡིག་དོན་དེ་ཡང་གཞུང་འཛིན་ཚོགས་པ་དེ་གའི་རྒྱབ་སྐྱོར་ཤུགས་ཆེན་པོ་དགོས་དགོས་དང་། གཞུང་འཛིན་ཚོགས་པ་དེ་གི་ད་གཞུང་ག་ཤོག་ཆབ་སྲིད་ཚོགས་པ་གཞུང་འཛིན་མཁན་དེ་གའི་ཨ་ནི་ག་རེ་ཡིན་ག་ཅིག་གྲོས་ཚོགས་ནང་ནས་འདོན་གི་ཡོད་ན་འདི་ལ་རྒྱབ་སྐྱོར་ཡོད་དགོས་ན་ཏན་ཏན་ཨ་ནི་སྲིད་བྱུས་ལ་ཡང་འགྱུར་བ་འགྲོ་གི་ཡོད་པ་ཅིག་དང་ཡང་ཅིག་ནུས་པ་ཐོན་གི་ཡོད་པ་ཅིག་ཆགས་འདུག་ད་ཁེ་ན་ཌ་ལ་ཡིན་ཟེར་ན་ཆབ་སྲིད་ཚོགས་པ་ལྔ་ཆགས་བསྡད་ཡོད་དུས་ད་ལན་གྱི་ད་ལྟ་དེ་ད་ག་ཞུ་དགོས་རེད། གྲོས་ཆོད་ལབ་ནས་རེད། འདི་དོན་འདི་ད་གྲོས་ཚོགས་ནང་ནས་དོན་ཡོང་དུས་ཡིན་ནས་ཨ་ནི་ཆབ་སྲིད་ཚོགས་པ་ཆེ་ལྔ་ཡོད་དུས་ཆེ་ལྔ་ལབ་ནས་རེད། ཆབ་སྲིད་ཚོགས་པ་ལྔ་གིས་མོས་མཐུན་མ་ཡོང་པ་ལ་ཅིག་ཡང་གི་གྲོས་ཆོད་འདི་འགྲོ་ཐུབ་ཡ་གི་འདི་ཡོད་མ་རེད། ཨ་ནི་ད་ལན་གྱི་འདི་ཨ་ནི་ད་ག་རེ་ཟེར་སྤྱི་མོས་ཀྱི་ཐོག་ནས་འགྲོ་གི་ཡོད་དུས་ཨ་ནི་ད་འཛིན་སྐྱོང་གི་འདི་སྒང་ལ་ཡ་འདི་དོ་སྣང་གནང་དགོས་ཡ་དང་འདི་སྒང་ལ་ཡ་དེ་གི་བཞེངས་ཕྱོགས་བརྟན་པོ་ཟིན་དགོས་ཡ་ཆགས་བསྡད་ཡོད་དུས་ད་ཨ་ནི་ད་ལན་གྱི་ད་ནི་གྲོས་ཆོད་འདི་འདི་འདྲ་ཞིག་ཆགས་བསྡད་ཡོད་ད། འདི་ནང་གལ་ཆེ་ཤོས་གཅིག་ཨ་ནི་བོད་འདི་ད་ཅིག་གི་ང་ཚོས་ཟེར་ན་ཨིན་ཇི་ནང་ཞུ་ཡོད་ན་as a people and nation ལབ་ཡ་དེ་ང་ཚོས་གནད་འགག་ཅིག་མཐོང་གི་ཡོད། ཨ་ནི་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་ཨ་ནི་འདི་ལ་ཡ་མི་རིགས་གཅིག་དང་རྒྱལ་ཁབ་གཅིག་འདི་འདི་རང་བཞིན་གྱིས་དེ་ལ་ཡ་ ལགས་སོ། རྒྱལ་སྤྱིའི་ཁྲིམས་ཀྱི་གཞི་བཟུང་བྱས་ཏེ་ ལགས་སོ། རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་འདི་ངོས་འཛིན་བྱེད་རོགས་ཀྱིས། ད་འདི་ད་ལན་གྱི་བར་ས། ལགས་སོ། དེ་གོ་དོན་ཆེ། ད་ང་ཚོ་དེ་རིང་སྐབས་སུ་བབས་པའི་ཨ་ནི་དུས་ཚོད་འདི་ནས་མཇུག་བསྡུ་དགོས་བྱུང་སོང་། ང་ཚོས་གོང་དུ་བཅར་འདྲི་བྱས་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་རེད། གོང་དོན་གཅོད་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ད་ག་